ད་རིང་ང་ཚོ་Happy New Year གི་dinner ཤེབ་སུ་རེད། འདི་འདིར་ད་ཤེབ་རམ་སི་གི་side kick། ཨོ་རམ་སི་གི་side ཤེབ་རམ་སི་གི་side kick། ཨོ། བྱང་ཆུབ་ལགས་ཞལ་ལག་ག་དུས་སླེབས་ཡིན་པས། ཆུ་ཚོད་ལྔ་རྗེས་ཟེར། ད་ང་hidden camera བཞག་ཁེ་སར་དང་ཡ་hidden camera ཡ། དེང་སང་བྱང་ཆུབ་ལགས་དངོས་གནས། བྱང་ཆུབ་ལགས་དེང་སང་ག་རེ་ཡོ་ག་རྩེ་ཡོད་ག་རེ། What the hell? དེང་སང་ཅིག་ཏེ་ཅི་ད་རྩེ་ཡོད་ཟེར། I can tell. ཡ་ཡ་ཡིན་ད་ལོ་ལོ་ལོ། གཉིད་ལམ་ནང་ལ་ང་གཉིད་ལམ་ནང་། བྱང་ཆུབ་སྐད་མང་དེ་ང་ཚོ་གཞིས་ཆགས་ནང་ལ་དཀར་པོ་སྙིང་རྗེ་ཞུ་གཏོང་ད། ཚང་ལ་གཉིད་ལམ་ནང་། ད་ཚང་ལ་གཉིད་ལམ་ནང་ཐོར་ད། ཉི་མ་མནའ་མ་ལེན་དུས་decide བྱེད་དུས་ཙམ་པ་རེད་འདི་རོ་ཨ་ཚང་ལ། ཉི་མ་རོ་ཨ། གཞིས་ཆགས་ནང་ལ་དཀར་པོ་དཔེ་སྙིང་རྗེ་ཨ་ནི་ངེད་ཀྱིས་དེ་propose བྱས་རོ་ཨ། འདི་བྱས་ར་ངས་ཨ་ཏན་ཏན་ལ་ལ། ང་འདི་བྱུ་བ་ལ་ན་འདི་བ་ཏྲ་རོ་བར་ཉོས་ས་འདི་ཤི། བྱེད་བྱེད་ལ་I'm here man. ད། ཨེ་ནི་ས་ན་ན་ཡོད་དོ་ཨ། ད་ང་གྲངས་འཛིན་ས་ཤོག་ར། ཞེ་མ་ན་ས་ཐོན་མ་ཤོག་ཁོ་རང་སྙིང་རྗེ། ད་རེས་མོ། ཨོ་ད་པ་པར་ས་ཤོག་ད། ད་རེས་མོ་རང་ལ་ཟ་ཡ་ཞེ་དྲག་མི་འདུག་ཟེར་ག་པུ་ར་ཤ་དང་ཀྲིང་མོ་ཀྲིང་མོ། པ་པར་དང་སི་པའི་ཅ་ཏི་སན་བསྡད་པས། ད་རེས་ཁོ་ད། Oh my goodness. ནི་ཁྱོད་ཨེ་ར་བ་ལས་ཀ་བྱེད་འདུག་རེད་ད་ད་དེ་ནར་སིང་ལ་ཨ། Are you sure? ཨ་ལེ། Oh wow. པ། Oh my goodness. ཨ་ལེ། དེ་རེད། Wow. ད་སོ་སོ་གཟུགས་པོ་take care མ་བྱེད་ན་ཡང་མི་ཅི་ལ་ཡོད་ད། That's good. That's good idea. Wow. Hello everyone. Welcome back to our channel again. ཨ་ནི་ཚང་མ་ལོ་ལ་ཡང་བསྐྱར་མཇལ་བ་དེ་ལ་སྙིང་ཐག་པ་ནས་བཀྲ་ཤིས་བདེ་ལེགས་ཡོད་རོ་ཡ། ད་འདི་ད་འདི་dialogue འདི་མ་ལ་ར་ལ་ཞིག་རོ། ང་ཚོ་ཡང་བསྐྱར་ཡང་བསྐྱར་བྱེད་དགོས་རེད། ཡིན་ནའི་རོ། ཡིན་ནའི་ད་རེས་ང་ཚོ་ད་ང་ཚོ་follower ཆེད་དུ་ང་རང་ཚོ་གི་ད་ཉི་New Year of་2024 2024 New Year དེ་ལ་ང་རང་གི་བསམ་ཚུལ་དེ་ག་ལ་ཡིན་ན་ང་རང་ཚོ་ད་follower ཚོ་ལ་wish ཞིག་བྱེད་རོགས། ཚང་མ་མཉམ་དུ་རོགས་ཡ། ད་Happy New Year དེ་བྱས་ཆེད་དུ་ཅིག་སྙིང་ཐུང་ཆུང་ཆུང་ཅིག་ང་ཚོ་བཟོས་ཐུབ་ན་དུས་ཚོད་ད་ག་རང་བཏོན་ནས་བཟོ་རོགས་བྱེད། ག་ཟེར་ན་དཔེར་ན་ཆ་བཞག་ན་ང་ཚོ་ཁ་ཤས་ད་ལྟ་རང་ལས་ཀ་ནས་སླེབས་ད་ད་ལྟ་ཆུ་ཚོད་10་པ་ལ་སླེབས་ད་ད་New Year སླེབས་ལ་ཆུ་ཚོད་2་མ་ཤེས་མ་རེད། ཡིན་ནའི་still མི་འདས་ང་ཚོ་འདི་བཟོ་དགོས་ལ་ཡིན་རོགས་ཡ། ཨ་ནི་ང་རང་གི་ཆེད་དུ་མི་འདས་ང་རང་གི་བསམ་ཚུལ་ནས་ཚང་མ་ལོ་ལ། ད་2024་འདིའི་དངོས་གནས་དཔེ་མ་སྲིད་པའི་གི་བྱ་བ་ལམ་འགྲོ་ཡག་པོ་ཚང་མ་ལོ་ལ་སྨོན་ལམ་རྒྱག་གི་ཡོད་རོ་ཨ་ཡ། ཡག་པོ་ཡོང་བ་ཤོག་ག་རེ་མོ་ག་རེ་ཡིན་ན་རོ་ཨ། ཡིན་ནའི་སེམས་པ་བཟང་པོ་བྱེད་རོགས་གྱིས། ད་ངེད་ཀྱི་main དེ་འདིར་ད་སེམས་པ་བཟང་པོ་དེ་འདི་མི་གཅིག་པོ་མ་རེད། ད་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་དངོས་གནས་སེམས་པ་བཟང་པོ་བྱེད་རོགས་གྱིས། འདི་ང་རང་གི་ད་resolution རེད་རོ་ཨ་ཡ། དངོས་གནས་ཁོ་ར། ཨ་ནི་དེ་ནས་ད་ང་ཚོ་དེ་three sister དེ་རིང་མཉམ་དུ་ཡོད་རེད་དེ། ཨ་ནི་ཁོ་རང་ཚོ་three sister འགོ་ནས་བྱས་ནས་མ་ཚང་མ་ལ་ད་ཅིག་New Year ཅིག་བཀྲ་ཤིས་བདེ་ལེགས་ཞུ་རོགས་གནང་དང་དེ་ལ། ཨོ་ཚང་མ་ལ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ལོ་གསར་པ་བཀྲ་ཤིས་བདེ་ལེགས། རེད། བྱ་བ་ལམ་འགྲོ་ཡོང་སྨོན་ལམ་ཡོད། རེད་རེད། ད་དེ་ཚང་མ་ལོག་གི་དེ་རོ། ད་ང་དང་པོ་རོ་ཡ། ད་ངའི་sister ཆེ་ཤོས་ནས་ངས་དྲི་བ་དྲི་དགོས་རོ། ཚང་མ། ད་ང་sister ཆེ་ཤོས་ལ་ད་མོ་རང་རེད། དཔལ་ལྡན་ལགས་ཁོང་རང་ངའི་madam། ཨ་ནི་དཔལ་ལྡན་ལགས་ཀྱིས་ད་རིང་New Year 2024གི་ཆེད་དུ་ད་ཅིག་གསུང་རོགས་གནང་དང་། དང་པོ་resolution མ་རེད་ད། དང་པོ་ཁྱེད་རང་གི་follower ལ་ཅིག་རོ། ད་subscriber དང་viewer ཚང་མ་ལོ་ལ་སྙིང་གི་ཐག་པ་ནས་ལོ་གསར་བ་ལ་2024་གི་ད་སླེབས་འགྲོ་ཡོད་རེད། ཆུ་ཚོད་2་ནང་ལ། འདི་ཆེད་དུ་ཚང་མ་ལོ་ལ་སྙིང་ཐག་པ་ནས་བཀྲ་ཤིས་བདེ་ལེགས་དང་བྱ་བ་ལམ་འགྲོ་ཡག་པོ་ཡོང་བ་ཡོད་སྨོན་ལམ་ཡོད་ཞུ་ཡ་ཡིན། ཚང་མ་ལོ་ནི་སྤྲོ་གནང་ཞུ་ཡ་ཡིན། ཨ་ནི་ད་ངའི་གི་ག་ལ་ད་ངའི་གི་གཉིས་པ་དེ་རོ། ད་individual རེད་རོ། ཨ་ནི་New Year 2024གི་resolution དེ་ཡོད་རོ། ད་རེས་ག་རེ་བཞག་ཡོད་མེད། ད་ངས་ད་གི་ལབ་སོང་བ། ད་ཁྱེད་རང་གི་ཆེད་དུ་resolution དེ་ག་རེ་བཞག་ཡོད་ལ། ད་resolution ད་ང་ཧ་གོ་མ་སོང་ར། Last time ཅིག་བཞག་ཡིན་པ། ཐེངས་མ་གཅིག་བཞག་ཡིན་དེ་ག་ལ་འོ་ད་བྱེད་ཐུབ་མ་སོང་། དཀའ་ལས་ཁག་པོ་ཆགས་སོང་། ད་ད་ལྟ་ཧ་ཤི་ད་སངས་རྒྱས་ལགས་ཀྱིས་ད་resolution བསམ་བློ་བཏང་ལ་ཟེར། ང་ཉི་མ་ཉིན་གང་བསམ་བློ་བཏང་སྟེ་ད། I don't know. ག་རེ་བྱེད་དགོས་ན་ད་ཧ་གོ་མ་སོང་། གཟུགས་པོ་ནི་ཨོ་ཟེར་བསམ་འདུག་ར་ཡང་། ངའི་husband གིས་ལབ་འདུག་ཨ་ཞེ་དྲག་མི་འདུག་ད་ལས་ཅོ། ད་དེ་ཆེད་དུ་ད་ང་གཟུགས་པོ་ཡག་པོ་བཟོས་ཡིན། དེས་ལ་གི་ད་སོ་སོ་health ཐོག་ནས་ང་རང་གཟུགས་པོ་དེ་ལྕགས་པོ་བྱས་ཡིན། སོ་སོ་འོ་དེ་བྱས་ཡིན། That's my resolution. Alright, ད་དེ་ད་ལྟ། ང་ཚོ་སི་སི་ཊར་འབྲིང་ང་ནི་མི་འདྲ་ད་ལྟ་གད་མོ་ཤོར་ནས་རོ་ཡ་མོ་རང་གད་མོ་ཤོར་ད་ཅི་ཁ་ལོ་རོ་མོ་རང་ད་ལྟ་ཆབ་གསང་བྲོས་ན་ག་བྲོས་ན་རོ་ལ། ང་ཚོ་བེག་གྷ་རའུན་ཌི་ལ་དེ་ཇོག་ཞིག་བླང་གི་འདུག་ཨ། ཨ་ནི་ཨུ་དེ་གད་མོ་བཀག་མ་ཐུབ་མོ་བྲོས་འགྲོ་སོང་། ད་ང་རང་གི་ལག་དེ་དེ། ད་སི་སི་ཊར་ཆེ་གི་ད་གསུངས་སོང་ཡ། དཔལ་ལྡན་ལགས་ཀྱིས་ད་གི་ད་རེད་ཚོ། ད་ང་ཚོ་སི་སི་ཊར་ད་ཆུང་ཤོས་རེད། ད་དངོས་གནས་ཁོ་རང་ལ་ཚོ་ཚོ་ཆུང་ཨ་ཡུ་ཆུང་ཤོས་རེད། ག་རེ་ཆེ་ཤོས་རེད། ག་རེ་དགོས་པའི་ཟམ་ད། Sometimes I don't confuse, I get confused. ང་ཚོ་སི་སི་ཊར་ཆུང་ཤོས། ཆུང་ཤོས། Okay, okay. ཆུང་ཤོས་ཡིན་པའི་ཁུལ་དུ་ངོ་ནས་བར། What is your ག་རེ new resolution? ཆུང་ཤོས་ཆུང་ཤོས་ཆུང་ཤོས། སི་སི་ཊར་ཆུང་ཤོས་ཀྱི་རེ་སོ་ལུ་ཤན་ག་རེ་ད། New resolution. ད་ཐི་རི་སི་སི་ཊར་ནས་ཁྱེད་རང་ད་ཆུང་ཤོས་ར། Okay, ད་new year resolution. ད་མང་དྲགས་ད་གསུམ་ལ་ག་ཚོད་ལས། སྐད་ཆ་ག་ཚོད་ལབ་འགྲོ། ད་ཁྱེད་རང་ག་རེ་དངོས་གནས་ལབ་ཡ་རེད། ད་དུས་ཚོད་རེད། གོ་སྐབས་རེད་ད། དང་པོ་འདི་རེད་ཨ། ང་དེ་གཟུགས་པོ་ལ་དོ་སྣང་བྱས་ཡིན་ར། སྐད་ཆ་རྒྱབ་མ་འཇུག་མ་ད། ད་ག་དེ་ལ་སྐད་ཆ་རྒྱབ་ཐུབ་མེད། ད་སོ་གཟུགས་པོ་དོ་སྣང་བྱས་ཡིན་ར། རེད། ཨ་ནི་གཉིས་པ་དེ་ལ་ཨ་ནི་ཁ་ལོ་ད་གཉིས་པ་དེ་ད་མི་ལ་ཕོར་གིབ་ནེས་བྱས་ར། ཇོ་ས་གི་ Forgiveness. ཕོར་གིབ་ནེས་ལས་ར་ལས་ལས་སླ་བོ་ལག་ལེན་དེ་ཡོད་ཁག་པོ་ར། འོ་དེ་བྱས་ནས་ད་སོ་སོ་པྲེག་ཊིས་བྱུར་ད། པྲེག་ཊིས་བྱས་དེ་ན། རེད་རེད། ཨ་ནི་གོམས་གཤིས་འདི་ལིག་ར། ད་ང་ད་ལྟ་བྱེད་བྱེད་ཡོད་ད་ཡ། མི་གི་སྡུག་ཅག་ལབ་ན་ཡང་ང་ཕར་སྐད་ཆ་བཤད་ཡོད། མི་རྒྱབ་ལོགས་གཅིག་ལབ་ན་ཡང་ང་གོ་མེད་འགྲོ་ཞིག་སྐད་ཆ་བཤད་ཡོད་ར། འོ་དེ་བྱས་ནས་ད་ག་རེ་ཡིན་ན་ད། ད་ང་ཚོ་མི་གཅིག་གི་སྡུག་ཅག་བྱས་ན་ད་ང་ཚོ་ཕར་སྡུག་ཅག་བྱེད་དགོས་བསམ་གི་ར། རེད་རེད། འོ་དེ་ That's good, that's good. ད་འོ་དེ་ལས་སླ་བོ་ཡོད་པ་རེད་ད། ཡོད་མ་ཡོད་མ། Through practice མི་ཁ་ཤས་བྱེད་ཀྱི་ད་ང་སྡུག་ཅག་བྱས་ན་ཕར་སྡུག་ཅག་བྱེད་ཀྱི་ར། རེད། དེ་ཡོད་ད་ཁ་ཤས། ཁ་ཤས་འོང་དེ་འདྲ་བསམ་གི་ར་ད། འོ་དེ་དཔེ་ཡག་པོ་ད་ཚོ་good thing. ད་ད་ལྟ་བུ་ད་བྱེད་ད་བྱེད་ཀྱི་ཡོད་སྲིད་པ་རེད་ཨ། བྱེད་བྱེད་ཡོད་ར་ང་ཚོ་ཡོད་ར། ད་ཚ་ཚ་ད་ནིའུ་ཡར་བྱེད་ཀྱི་ཡོད་ར། ད་འོ་དེ་པྲེག་ཊིས་བྱས་ད་འོ་ད་དེ་བྱས་ཁག་པོ་ད་ཡོད་ད་པྲེག་ཊིས་བྱས་ད་ནས་ལས་སླ་ཆགས་ར། Practice makes better. ལེགས་ད་ད་ར་ད། གཉིས་པ་དེ་དེ་བྱས་ད། གསུམ་པ་དེ་ད་སེམས་པ་ད་ཡག་པོ་བྱུང་ར། ད་མི་ཚང་མ་སེམས་པ་ཡག་པོ་བྱུང་ར། སེམས་པ་ཡག་པོ་བྱུང་ན་བྱ་བ་ལམ་འགྲོ་འགྲོ་གི་རེད། སོ་སོ་ན་ཚ་ཉུང་བ་སླེབས་ཀྱི་རེད། ནང་མི་སྐྱིད་པོ་ཚང་མ་སྐྱིད་པོ་ར། རེད་བ། ད་འདི་ད་བེ་སིག་ར་ད་མེན་ར་ད། འདིར་ད་སེམས་པ་ཡག་པོ་བྱས་དེ་ར། འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ར། སེམས་ཅན་ཐམས་ཅད་དེ་སེམས་ལ་ཉར་བར་ད་ཡང་དཔེ་གལ་ཆེན་པོ་རེད་དེ། མི་ཁ་ཤས་སེམས་པ་ཡག་པོ་ལ་དེ་ཁོ་ཚོ་དྲན་པ་བྱེད་ཀྱི་འདུག་སེམས་ཅན་ཐམས་ཅད་དེ། འོ་དེ་རེད། སེམས་ཅན་ལ་ཡང་ཞེ་དྲག་བྱེད་དུ་མི་འདུག་ཡང་བྱེད་དགོས་ད་འོ་དེ། རེད་ད་སེམས་ཅན་ལ་ཡང་ཁྱི་གཅིག་པོ་ལ་འོང་མ་ད་ཡང་ཤ་ད་བ་ཕྱུགས་ད་དུག་སྦྲང་ད་པུ་ར་གཙོ་བོ་ད་ཡང་། ནོ་དུག་སྦྲང་ད་བརྩི་གོ་མ་དུག་སྦྲང་ནོ་ནོ་ནོ། དུག་སྦྲང་ད་ཁ་ཅིག་བརྩི་གོ་མ་ལབ་པ། ཁ་ཅིག་བརྩི་གོ་དུག་སྦྲང་། དུག་སྦྲང་དེ་བརྩི་ཡ་ད་ལམ་ས་ཁྲག་འཐུང་ད་ཁྲག་འཐུང་ད་ཅིག་ལ་ ཁྲག་ཁ་ཅིག་འཐུང་གོ་རེད། ཁོ་ང་ཚོ་ཁྲག་འཐུང་གོ་ ཁོ་རང་ཁྱེད་རང་ཁྲག་ཟ་འོ་རེད་ད། ད་ང་ཚོ་བསྡད་ཐུབ་མ་ཐུབ་ ཨ་ནི་ང་ཚོ་སེམས་ཅན་ཁྲག་ཟ་ཡོད་ཨ་ནི། ནོ་ནོ་ནོ། དུག་སྦྲང་དེ་ད་ཁྱེད་རང་། ག་ད་ཐབས་ནི་ག་ད་ དུག་སྦྲང་གི་མི་ནས་ཕི་རི་ལ་ལས་ཀ་བྱེད་གོ་མ་རེད་ད། སེམས་ཅན་ཐམས་ཅད་ལ་ན་ད་འབུ་དེ་དུག་སྦྲང་གི་ཚུད། རེད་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 རེད། འོ་ཞེ་ད་ངས་དེ་ད་དང་པོ་སེམས་པ་ཡག་པོ་བྱེད། ཕོར་གིབ་ནེས་བྱེད་ད་བྱེད་ཁག་པོ་དེ་ད་པྲེག་ཊིས་བྱུང་ད་ང་ཚོ་ར། རེད་རེད་རེད། བྱེད་ཨ་ནི་གཟུགས་པོ་དོ་སྣང་བྱེད་གལ་ཆེན་པོ་ར། རེད་རེད། ད་ད་ལྟ་སྤུ་གུ་ན་བྱེད་ར་བྱེད་ར་ད་བྱེད་མ་ཡིན་ན་ཡང་ང་རང་ཡིན་ཀླད་པ་ནི་ཡོད་ད་ཡང་། ཧེལ་ཐི་ཨོ་བྱེད། ད་ཁ་ལག་ཧེལ་ཐི་ཁ་ལག་ཧེལ་ཐི་ཟ་འོ་ད་ཁ་ད་ཁོ་ཚང་མ་ཧེལ་ཐི་ཆགས་སོང་ང་ཟ་འོ་ད། ཟ་འོ་ད། ཧེལ་ཐི་ཚ་ཤོས་མོ་ཟ་འོ་རེད། ཟ་འོ་ང་ཧ་གོ་ར་ཁ་ད་ཁོ་ཚོ་ཀོས་ཀོས་ཟ་ཟ་ཡི་ཐང་ཆད་དེ། ད་ཡི་ཁ་ལག་འདི་ང་མང་པོ་ཟ་ཡི་ཡོད་ར། ར། ཁ་ལག་ང་ཚང་ར་ཁ་འདི་ཆུ་ར། རེད་རེད། ཨ་མི་ལགས་འདི་ད་རྣམ་པ་ཚོ་མཁྱེན་གྱི་ག་རེད་རོ་ཨ་ཡ་འགྲེལ་བཤད་རྒྱག་འོ་མ་རེད་ངོ་ནས་ཁོ་ར། ཨ་མི་ན་པིག་ཅར་ཏོ། པིག་ཅར་ཏོ་पास में है, फिर क्या बात करना है रो। ཨ་ཀི་ལོ་ཀི་ན་ང་ཅོར་ཡོད་ཅོར་ད། ཀི་ལོ་ཡོད་ནི། ཀི་ལོ་ཡོད་ད། ཨ་ལས་ནི་ཡ། I mean, that's a good resolution. དེ་ཡག་པོ་རེད་དངོས་གནས་ཁོ་ར། སེམས་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ལ་དེ་ཚོ་ད་དཔེ་ཡག་པོ་ར་དཔེ་མ་སྲིད་ཡག་པོ་རེད་ཡ། མི་ལ་forgiveness, forgiveness, that's a good thing. འོ་དེ་ཡག་ That's a really good thing. འོ་དེ་ར་སོ་སོ་གཅིག་པོ་ལ་བེ་ནི་ཕིཊ་ཡོད་མ་ད། མི་ཕར་ཕྱོགས་ལ་ཕན་ཐོགས་ར། སོ་སོ་ལ་གི་ཕན་ཐོགས་ར། ར་ར། འོ་དེ་ད་འོ་དེ་ངས་ཀྱི་པྲེག་ཊིས་ཨོ་བྱེད་ར་འདི་ཡག་པོ་འདུག་ར། ད་དུང་བྱེད་མུ་མཐུད་ནས་བྱེད། དཔེ་ཡག་པོ་འདུག་འདི་གི་སྐད་ཆ་འདི་གི་རོ་ཡ་བྱེད་འཇུག་ང་ལ་མི་འདི་རེད་ལ་གཅིག་བྱེད་རོ། ང་རང་ཚོ་གི་བོད་པ་ནང་ལོགས་ལ་དངོས་གནས་ཁོ་རང་ང་རང་གི་བསམ་ཚུལ་ལ་རོ། ད་ང་རང་ཡིན་ན་རོ་དེ་ཚོ་གཅིག་གིས་གཅིག་ལ་ག་ལ་བར་གོ་ད། སེམས་པ་ནང་ལ་ཞེ་སྡང་ཕྲག་དོག་སྐྱེ་ཞིག་འདུག་ང་འདི་ད་དངོས་གནས་ཁོ་རང་རྦད་ཁོ་རང་མེད་པ་བཟོ་ཡ་ཡིན་ཟེར་བ། ག་འདྲས་མེད་པ་བཟོ་འདི་ཡ་ཁོ་འདི་ཡོད་ཆེ་བོ་ཡོད། ཡིན་ནའི་ང་རང་ཚོ་བོད་པ་ནང་ལ་དཔེ་མང་པོ་འདུག་འདི་ཤུགས་དཔེ་རྒྱག་ཡ་རོ། ད་ང་ནིའུ་ཡར་གི་རེ་ཛོ་ལུ་ཤན་རོ། ད་འདི་ངས་གི་ ང་རང་གི་རེ་སོ་ལུ་ཤན་གཅིག་ནང་ལ་འོ་དེ་ཡོད་ཞུ་ཡ་ཡིན་རོ་རྣམ་པ། ད་ང་ཚོ་གི་སི་སི་ཊར་ཇི་ང་སླེབས་སོང་རོ། སི་སི་ཊར་ཇི་ང་ནི་རོ་དེ་མོ་རང་དཔེ་བི་ཟི་ད་ཇོ་ཤོ་ལ་ད་སི་སི་ཊར་ཇི་ང་། མོ་ནང་ལ་ཧོ་སི་ཊི་བྱེད་དགོས་རེད་དེ་རིང་ད། ཚང་མ་ལ་བཀྲ་ཤིས་བདེ་ལེགས། ངའི་མིང་བསྟན་འཛིན་རྡོ་རྗེ་ཡིན། ཨ་ནི་དང་པོ་ཉིད་ལ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡིན་རོ། ཨ་ནི་ད་ལྟ་འདི་ལ་ཝར་མོན་ལ་སླེབས་ནས་ང་ད་ལྟ་བདུན་ཕྲག་གཅིག་མ་ཟིན་ཙམ་བསྡད་རེད། ཨ་ནི་དཔེ་སྐྱིད་པོ་བྱུང་སོང་། དེ་བྱས་ཙང་ཨ་ནི་ཀྲུང་ཞིང་ཞུ་བྱས། ཨ་ནི་ཀྲུང་སངས་རྒྱས་བྱས། ཀྲུང་མིན་ཀྲུང་ལ་ཀྲུང་། མེད་ངར་མེད་ངར། ཀྲུང་ཀྲུང་། ཆོས་ཕྱོགས་བསྟན་བྱས། ད་པཱ་ལགས་མཉམ་དུ་སྐད་བཤད་ནས། ཡ། ཨ་ནི་ཨ་ཅེ་བདེ་སྐྱོང་དང་ཨ་ཅེ་བསྟན་འཛིན་ལགས་ཚང་མ་ལ་ནི་ཐུགས་རྗེ་ཆེ། ནི་དཔེ་སྐྱིད་པོ་བྱུང་སོང་། ང་ཚོ་སྐྱིད་པོ་བྱུང་ས། ད་འདིར་ད་སི་པེ་ཤ་ལི་རོ་ད་རིང་2024་གི་རོ་ང་ཚོ་ད་ང་རང་ཚོ་གི་སོ་སོ་གི་ནིའུ་ཡར་གི་ད་རེ་སོ་ལུ་ཤན་འགྲོ་རྒྱུ། ད་དེ་བསྟན་འཛིན་རྡོ་རྗེ་ལགས་ཀྱི་ནིའུ་ཡར་གི་རེ་སོ་ལུ་ཤན་ག་རེ་ག་འདྲས་འགྲོ་རྒྱུ་བསམ་ཚུལ་ཡོད་ན། བསམ་བློ་བཏང་ཡོད་མེད་ཧ་མ་གོ་ར། ངས་ད་ལྟ་ངས་ད་ཐོབ་རྒྱག་དགོས་ཀྱི་སྐད་ཆ་དྲིས་རོ་ཡ། ཨ་ནི་གཅིག་ཡོད་ན་གསུང་རོགས་གནང་ད་ཞུ་ཡ། མི་ཚང་མ་གཅིག་བརྗོད་ར་ལེ་པ། རེད་ཡ། རེད། སྤྱིར་བཏང་གི་ད་ལྟ་ཅུ་ཅུ་ཁྱོད་རང་ལ་བསམ་བློ་ད་ངེད་ཀྱི་ད་ལྟ་བཏང་མེད་ནས་སོ་སོ་སེམས་པ་ན་ཅིག་ཡོད་རེད། ཡར་རྒྱས་ནས་འདི་བཏང་དགོས་ཡོད། འོ་དེ་ཁ་ཤས་ཞུ་དེ་ལ། རེད། དཔེ་བཞག་ན་དང་པོ་ཉིད་ལ་ཞོ་ཡི་རྔ་བ་ལེན་ཡ་དེ་སྔ་སོ་བཏང་བསམ་པ་འདུག་ཅུང་ད་ལྟ་ཧ་གོ་ཆུ་ག་དུས་ནས་ཆུ་ཞོ་ཅན་བཏང་ང་ལ་ཡིན་རེད། འོ་ཆེ་བྱུང་ན་ཆུ་ཚོད་7་པ་སུ་འགྲོ་ནས་ལངས་ཐལ་གྱི་ཐབས་ཤེས་བཏང་ཡ་རེད། ཡང་འདི་ཤེས་དོན་ཡང་སྔ་པོ་ཉལ་དགོས་འདུག་རེད་རེད། དཔེ་ངོ་རེད། སྔ་པོ་ཉལ་བའི་དཔེ་དཀའ་ལས་ཁག་པོ་ཞིག་དེང་སང་ཚང་མ་ལ་ཕོན་ནས་ཡོད་ཆེ་ནི་ཊི་ཝི་དང་ཚང་མ་ལ་ རེད་རེད། དཀའ་ལས་ཁག་པོ་ཆགས་ཡོད། ཡ་དེ་གཅིག་བྱས། གཉིས་པ་དེ་ལ་ད་ལྟ་སོ་སོའི་ལས་ཀ་ཆུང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 ་དེ་ཚོ་མཚམས་མཚམས་པོ་རོ་ཀ་སི་ཊི་ནེ་ཊི་བྱེད་ཤོར་གི་འདུག་ཡ། རྗེས་ལ་བྱེད་དགོས་བསམ། རྗེས་ལ་བྱེད་དགོས་བསམ་ནས། འོ་དེ་བསྟན་འཛིན་དེ་ག་རང་རེད། ཡ། ད་ངས་ང་འདྲ་བོ་འགྲོ་མི་གཞན་པ་མང་པོ་ཡོད་རེད་བསམ་གི་འདུག་ཆུང་ཆུང་ཡོད་འགྲོ་ཡིན་ནས། རྒྱུ་མ་རིང་པོ། རྒྱུ་མ་རིང་པོ། སང་ཉིན་བྱེད་དགོས། སང་ཉིན་བྱེད་དགོས། འོ་དེ་སང་ཉིན་བྱེད་དགོས་ལས་དེ་ད་པོ་རོ་ཀ་སི་ཊི་ནེ་ཊི་དེ་ད་ལྟ་བྱེད་ཐུབ་ཀྱི་ཡོད་ན་ཨ་ནི་ད་ག་རང་བྱས་ཡིན། དེ་རིང་རང་བྱེད་ཐུབ་ཡ་གི་ད་ཁ་ལོ་རེ་སོ་ལུ་ཤན་ཅིག་དེ་འགྲོ་བྱས་དེ་རུ་བརྗོད། གཞན་པ་དམིགས་བསལ་གྱི་ད་གཞན་པ་ག་རེ་འདུག་ལབ་ན་རྐང་གཅིག་རང་གཅིག་ད་ལུས་རྩལ་ང་སྔོན་མ་རྩེ་རྩེ་བཞིན་པ་ཡིན། ད་དེང་སང་དེ་བྱས་ཡང་ཊཆ་བརླག་སོང་ར། དེ་བཞིན་ད་རང་ད་ཡང་རྩེད་མོ་རྩེ་ད་རྒྱུག་ཤར་གློད་ད་དེ་ཚོ་ཡང་ དེ་གཟུགས་པོ་ Back on track. གཟུགས་པོ་ད་མེད་ར་ད། རེད། ད་ག་རང་འགྲོ་བཞིན། ངེད་ཀྱིས་ལབ་ན་རོ་ཨ། བསྟན་འཛིན་རྡོ་རྗེ་ལགས་གཟུགས་པོ་ད་མི་འདྲ་don't worry རེད་ཤག་རོ། དངོས་གནས་ངོ་ར། ཁོ་ཨ་མ་གཟུགས་པོ་དཔེ་ཡག་པོ། You are fit. You are fit རེད་ཤག་རོ། ཡིན་ནའི་ད་གི་སྔོན་མ་དེ་ལ་གཅིག་ལབ་ཡིན་པ་དེ་ད་རེ་སོ་ལུ་ཤན་དེ་བསམ་བློ་ནང་ལ་ལས་ཀ་ད་ག་རེ་བསམ་བློ་ད་ད་རང་བྱས་དེ་བྱེད་ཐུབ་མི་འདུག་དེ་བྱས་ཡིན་དེ་བྱས། That's my passion. ཁོ་ཅི་སོ་རོ་ད། ཅི་སོ་ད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 ་བྱེད་ནས། དེ་ང་དཔེ་ཡོད་ཡ། ང་ད་ལྟ་མ་བྱེད་རོ། ང་ཚོ་ if we set something, okay. When I set this time, I think I wanna get that done work, you know. Then do the other part. འོ་དེ་ང་ར་ད། I am like everything ད། ང་ད་མི་འདི་ངའི་ཝའིཕ་ངའི་རྩེ་མང་ཤོས་གཅིག་གར་ལོག་ག་འོ་དེ་རེད། དུས་ཚོད་འོ་དེ་རེད་ད། ང་སང་ཉིན་ མ་འདི་ག་ལ་ད་སང་ཉིན་ཞིག་མ་མི་འདི། སོ་སོ་དུས་ཚོད་བཟོས་ཚར་ན་རོ་ཨ། དུས་ཚོད་བཟོས་ཚར་ན། For me, I wanna get that done, get the work done. 100% agree. Whether you work, whether you dance, whether you like basketball practice, whether you anything, but if you set the schedule, I like to get that done. Like, I don't like to wait for tomorrow because that makes you lazy. That makes you like don't wanna do again. Exactly. That's my thing, but that's good thing. Yeah, that's a good call. Yeah. All right. Where's our middle sister? So, Lata, hello. What do you mean? You mean don't tell me I need to take a haircut like a bald. ངས་ཨ་ཅེ་ནིའུ་ཡར་རེ་སོ་ལུ་ཤན། ཨ་ཅེ་དང་ཆུང་ཆུང་གཉིས་སྐམ་པོ་བཟོས་ཡིན་པ། ཨོ། ཨོ། དེ་ངེད་ཀྱི་བ་ལ་པུ་ར་ཇིམ་ཡོད་རེད། དེ་ཊེ་རེཌ་མིལ་དང་ལྕགས་སྐས་དང་ཚང་མ་ཡོད་རེད། ངས་ཁོ་རང་ངས་པུ་ཤི་མང་པོ་བྱེད་ཀྱི་ཡོད། དེ་ཤོག་ཤོག་ཤོག་ང་ཚོ་ཨེག་སར་སའིཛ་བྱེད་ག་ཤོག་ཟེར་ལབ་ནས། ཨོ། ཏིས་ག་ལ། དེ་ཏིས་ཏིས་ཡོང་གི་རེད། ད་ང་དེ་སི་ཡར་མང་ང་པུ་ཤི་བྱས་ཡིན་པ། ཨ་ལ། ད་ནི་ཉི་མ་གཅིག་མ་ཞིག་ཡོང་གི་མ་རེད། ད་ང་ཉི་མ་གསུམ་ཡོང་ཡིན་ཟེར་ཧབ་ཏ་གཅིག་ལ། Right? How much? What is? ག་རེ་ཁྱེད་རང་གི་གོལ་ག་རེ། How much you want to be them to lose their weight? For Chanju, at least 30 pound. Oh. Aja, 10 pound. Oh, Chanju, come on, you want, man, 30 pound. That's good, that's good, yeah. སྐམ་པོ་བཟོས་ག་ཕྱིན་ལ་ད་ཁོ་རང་གཉིས་ཀ་ལོ་ཆུང་ཆུང་རེད། ཨ་ནི་ ཆ་ཆུང་ང་ཚོ་ད་ཆུང་ཆུང་རེད། ཡིན་ནའི་ད་གཟུགས་པོ་ཧེལ་གལ་ཆེན་པོ་རེད། དཔལ་ལྡན་ལོ་ཆེ་ཤོས་རེད། ཨ་ཅག་ཨ་ལེ་ཨ་ཅག་ད་ལོ་ཆེ་ཤོས་ལ་ད་ལོ་བཞི་ལྔ་མ་ཤི་ཁ་ཡོད་ལོ་བཞི་མ་ཤི་ཁ་ཡོད་མ་རེད། ཨོ། ཨ་ནི་ལོ་ཡ་10་15་ཡིན་ན་ཡ་ཕྱུག་པོ་ར་ལོ་བཞི་མ་ཤི་ཁ་ཡོད་མ་རེད། ནས་ད་མེན་ད་སོ་སོ་ཧེལ་ཐི་གཙོ་ཆེ་ཤོས་རེད། སོ་སོ་ཨིམ་པོར་ཊེན་ཊི་ཚ་བོ་རེད། སོ་སོ་ཧེལ་ཐི་བྱེད་བསྡད་ན་སོ་སོ་གཟུགས་པོ་ལིབ་ལོང་གར་བྱེད་ཀྱི་རེད། ཨ་ནི་གཟུགས་པོ་ཡོད་སྐྱིད་པོ་ཡོད་རེད། སོ་སོ་ཨ་ནི་ནང་མི་མཉམ་དུ་བསྡད་དང་རྒྱུན་རིང་ལ་བསྡད་དང་པུ་ར་ཡོང་གི་རེད། འོ་དེ་ཨ་ནི་ད་ངའི་གི་ནིའུ་ཡར་རེ་ཛོ་ལུ་ཤན་འོ་དེ་རེད། ཁོ་རང་ངེད་ལ་ད་ཨེཊ་ལིསཊ་པའུན་ཁ་ཤས་ཤིག་ལོས་བྱས་དང་ད། ཨ་ནི་དེ་ཤུགས་རྒྱག་ཡིན། དེ་ནས་ཁོ་རང་གིས་བྱེད་ཡིན་བྱེད་ཀྱི་མེད་ན་ང་ཧ་མ་སོང་ར། དེ་ནས་ད་ང་རང་གིས་ག་ཚོད་ཕུད་ཐུབ་ངས་པུ་ཤི་བྱས་ཡིན། ཁ་ཤས་ལ་ན་ར་དངོས་གནས་ཁོ་རང་མི་འདྲ་ད་ང་རང་ཚོ་ད་རེས་ད་ང་རང་ཚོ་བར་མོན་ཊི་སི་ཊར་ཆེ་ནལ་གྱི་བརྒྱུད་དུ་ར་ཡ་དངོས་གནས་ཁོ་རང་ཚང་མ་ལ་ལ་ར་ནིའུ་ཡར་2020། དེ་པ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 ་ཀེམ་ར་དང་ཀེམ་ར་ཀེམ་ར་དང་མ་ར་ཀེམ་ར་དང་ང་ལས་ཏིས་ཏེ་འགྲིག་གོ་ད་ང་ཁ་ཡིན་ན། ཏིས་ཏེ་འགྲིག་གོ་ད་ཁོ་ཁ་ན་ཏིས་ཏེ་ད་ཁ་ང་ཅོག་པོ་ལེའུ་མར་ད། 2024་འདི་ཚང་མ་ལོ་ལ་བྱ་བ་ལམ་འགྲོ་ཡག་པོ་ཡོང་བ་ཤོག་རེད་བ། དངོས་གནས་ཁོ་རང་ང་ཚོ་སྨོན་ལམ་རྒྱག་གི་ཡོད་རེད་བ། ཨ་ནི་འདི་ནང་ནས་སྤྱི་བཏང་ནས་ད་མི་མང་ནང་ལ་རེད་བ་དངོས་གནས་ཁོ་རང་གཅིག་གིས་གཅིག་ལ་ཁ་ལོ་བར་ད་སེམས་པ་བཟང་པོ་བྱེད་རོགས་བྱེད། ཨ་ནི་ཞེ་སྡང་ཕྲག་དོག་ད་འདྲ་མ་འདྲ་ཡོད་རེད་བ། དེ་ཚོ་ནང་ལོགས་ལ་མ་བྱེད་རོགས་བྱེད། ད་དེ་ང་ཚོ་གི་ང་རང་གི་འབོད་སྐུལ་ཞུ་གི་ཡོད་རེད་བ། དངོས་གནས་ཁོ་རང་ཉིས་སྟོང་ཨ་ནི་ཚང་མ་ལོ་ལ་Happy New Year་2024་རེད་བ། ད་དེ་ང་ཚོ་ད་བོད་པ་གི་ད་མ་རེད། ད་ཨ་རི་གི་ནིའུ་ཡར་རེད། ནི་ང་རང་ཚོ་བརྒྱུད་ནས་ད་ཕོ་ལོ་ཝར་ཚང་མ་ཆེད་དུ་ད་རེས་ང་དེ་བརྙན་ཐུང་དེ་བཟོས་ཡོད་རེད་བ། ཨ་ནི་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས་ཡོད། ཨ་ནི་Happy New Year། བྱ་བ་ལམ་འགྲོ་ཡག་པོ་ཡོང་བ་ཤོག་བཀྲ་ཤིས་བདེ་ལེགས། ཆ་ཆ་ལ། ཆ་ཆ་ལ།